ད་འདི་རབ་བྱེད་ཕྱི་མ་གསུམ་དེ་དམིགས་བསལ་བསྐྱར་ཟློས་མང་པོ་བྱེད་མ་དགོས་ཀྱི་ཁ་ཐུག་ཁ་ཐུག་འགྲོ་ཤེས་ཀྱི། ཕལ་ཆེར་སང་ཉིན་ཚར་བ་འདྲ་བོ་བྱེད་ཀྱི་ཡིན། ད་བཞི་པ་མཐར་འཛིན་དགག་པ་ལ། འདུས་བྱས་ཀྱི་རང་བཞིན་སྟོང་པར་བསྟན། དངོས་པོ་བདེན་པར་འཁྲུལ་པའི་རྒྱུ། བདེན་མེད་རིགས་པ་བསྡུས་ཏེ་བསྟན། བདེན་མེད་རྟོགས་པའི་དགོས་པ་བཤད་པ་བཞི་ཡོད་པའི་ནང་ནས། དང་པོ་འདུས་བྱས་རང་བཞིན་སྟོང་པར་བསྟན་པ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པའི་ནང་ནས་མདོར་བསྟན་མདོར་བསྟན་པ་རེད། དངོས་པོ་གང་ཞིག་གཞན་འགའ་ལའང་རག་ལས་པ་ནི་མེད་གྱུར་ན། དེ་ཡི་བདག་ཉིད་གྲུབ་གྱུར་ན། དེ་ནི་གང་ན་ཡོད་མ་ཡིན་ཞེས་པ་སྟེ། ད་འདི་བཤད་དུས་དང་པོ་དེ། དངོས་པོ་གང་ཞིག་དེའི་བདག་ཉིད་དུ་གྱུར་ན་དང་པོར་བཤད། དེ་དེའི་མཇུག་ལ་དེ་ནི། གཞན་འགའ་ལ་ཡང་རག་ལས་པར་མི་འགྱུར་ན་ཞེས། དེའི་རྗེས་ལ་དེ་ནས་དེ་ནི་གང་ན་ཡང་ཡོད་མ་ཡིན་ཞེས། དོན་དུ་དངོས་པོ་གང་ཞིག་དེའི་བདག་ཉིད་གྲུབ་གྱུར་ན་སྟེ། གལ་སྲིད་བདེན་པར་གྲུབ་པའི་དངོས་པོ་ཅིག་ཡོད་པ་ཡིན་ན། གཞན་འགའ་ལ་ཡང་རག་ལས་པར་མི་འགྱུར་ན་སྟེ། རྐྱེན་གཞན་གང་ལ་ཡང་ལྟོས་མི་དགོས་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནི་གང་ཡང་ཡོད་མ་ཡིན། དེ་ནི་གང་ན་ཡོད་མ་ཡིན་ན་ཡང་དེ་འདྲ་དེ་ཡུལ་དུས་གང་ན་ཡང་མེད་པ་ཡིན་དུས། ད་བུམ་པ་བདེན་པར་གྲུབ་པ་གཅིག་མེད་པ་ཡིན་དུས་འདུ་བྱེད་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་ཟེར་བ་རེད། ད་ནི་མདོར་བསྟན་རེད། ད་རྒྱས་པར་བཤད་པ་ལ། ཚོགས་པ་མུ་བཞིར་གྲུབ་པ་དགག་ཚོགས་པ་ཅན་ལས་རྫས་ཡོད་དགག་གཅིག་དང་དུ་མར་གྲུབ་པ་དགག་མཐའ་བཞི་འགོག་པའི་རིགས་པ་འགྲེལ་བ་བཞི་ཡོད་པའི་ནང་ནས་དང་པོ་ལ་མདོར་བསྟན་དང་བརྒལ་ལན་གཉིས། བརྒལ་ལན་གྱིས་གཏན་ལ་ཕབ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་མདོར་བསྟན་རེད། གཟུགས་ཉིད་བུམ་ཞེས་གཅིག་མ་ཡིན་ཟེར་ན་གཟུགས་དང་བུམ་པ་གཅིག་མ་རེད་ཟེར། གཟུགས་ལྡན་བུམ་པ་གཞན་མིན་ཡོད་མིན་ལ་ཟེར་ན་གཟུགས་དང་བུམ་པ་གཞན་ཡང་མ་རེད། བུམ་པ་ལ་སོགས་ཡོད་མིན་ཞིང་ཟེར། བུམ་པ་དང་བུམ་པ་ལ་གཟུགས་ཡོད་མ་རེད་ཟེར་བ། གཟུགས་ལ་བུམ་པ་དེ་ནི་གཟུགས་ལ་ཡང་བུམ་པ་ཡོད་མ་རེད་ཟེར་བ། དེ་འདྲའི་བྱེད་དུས་ཨ་ནི་བུམ་པ་རྙེད་ཀྱི་ཡོད་མ་རེད། ད་འདི་བཤད་པ་རེད། ད་གཉིས་པ། འདི་མདོར་བསྟན་རེད། བརྒལ་ལན་གྱི་སྒོ་ནས་གཏན་ལ་ཕབ་པ་ལ། དེ་ནས་གཞན་སྡེ་དགག་པ་དང་རང་སྡེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ། གཞན་སྡེ་དགག་པ། དེ་ལ་མཚན་ཉིད་དགག་པ་དང་མཚན་གཞི་དགག་པ་གཉིས་ཡོད་པའི་ནང་དང་པོ་མཚན་ཉིད་དགག་པ། དེ་ལ་སྤྱིའི་རྟེན་དགག་པ་དང་ཡོན་ཏན་གྱི་རྟེན་དགག་པ་གཉིས་ཡོད་པའི་ནང་དང་པོ་སྤྱིའི་རྟེན་དགག་པ་རེད། གཉིས་ཚན་མི་མཐུན་མཐོང་ནས་ནི། གལ་ཏེ་དངོས་ལས་བུམ་གཞན་ན། མ་ཡིན་དེ་ལྟར་དངོས་པོ་ཡང་། བུམ་ལས་གཞན་ཅི་བུམ་པ་ལས་གཞན་ཅིས་མི་འགྱུར་ཟེར་དུས། མ་ཡིན་ཟེར་དུས་མཇུག་མཇུག་ལ་བཤད་ནས། གཉིས་ཚན་མི་མཐུན་མཐོང་ནས་ནི། གལ་ཏེ་དངོས་ལས་བུམ་གཞན་ན། དེ་ལྟར་དངོས་པོ་ཡང་། བུམ་པ་ལས་གཞན་མི་འགྱུར་མ་ཡིན་ཟེར་བ་རེད། ད། གཉིས་ཚན་མི་མཐུན་མཐོང་ནས་ནི་ཟེར་ཏེ། སྤྱི་དང་བྱེ་བྲག་གཉིས་ཀྱི་མཚན་ཉིད་མི་མཐུན་པར་མཚན་ཉིད་མཐུན་གྱི་མེད་པ་ཡིན་ཙང་། དངོས་པོ་དངོས་ལས་བུམ་གཞན་ན་ཟེར་ན་སྤྱི་དེ་བྱེ་བྲག་ལས་ཁ་ཁ་ཡིན་པ་ན། ཁ་ཁ་ཡིན་ན་དེ་ལྟར་དངོས་པོ་ཡང་བུམ་ལས་གཞན་ཅིས་མི་འགྱུར་ཏེ། ཨ་ནི་སྤྱི་བྱེ་བྲག་མཚན་ཉིད་མི་མཐུན་པ་ཡིན་དུས། ཨ་ནི་བྱེ་བྲག་ཀྱང་སྤྱི་ལས་ཁ་ཁ་ཡིན་དགོས་རེད་ཟེར་དགོས་རེད། དེ་འདྲ་ཡིན་ན་མ་ཡིན་ཟེར། དེ་ནི་བུམ་པ་རང་བཞིན་གྱིས་རྙེད་ཀྱི་བུམ་པ་རང་བཞིན་གྱིས་ཡོད་མ་རེད་ཟེར་བ་རེད། དེ་ཆགས་སོང་ར་ད། དེ་ནི་བུམ་པ་རང་བཞིན་ཡོད་པ་རྙེད་ཀྱི་མ་རེད་ཟེར་བ་རེད། ཨ་ནི་དེའི་འཕྲོ་མཐུད་དུ་ཡང་ཁོས་ཚུར་ལབ་པ་རེད། དེ་ནི། དེ་ག་ས་བུམ་པ་གཟུགས་དང་བུམ་པ་གཉིས་རྫས་གཞན་མ་རེད། ཡིན་ན་ཡང་ཡོད་པ་དང་རྫས་གཞན་རེད་ཟེར་བ། བུམ་པ་རྫས་ཡིན་ལ་ཡོད་པ་ཉིད་ཟེར་བ་སྤྱི་ཆེན་པོ་དང་ལྡན་པ་ཡིན་དུས་ཨ་ནི་བུམ་པ་ཡོད་ཟེར་ལབ་ཆོག་གི་རེད་ཟེར་ན་ཟེར་བ་རེད། དེ་ནི་འདི་ལ། གལ་ཏེ་སྤྱི་བུམ་མི་མཐུན་ན་ཟེར། གལ་ཏེ་སྤྱི་བུམ་མི་མཐུན་ན་ཟེར་དུས། དེ་ནས། གལ་ཏེ་སྤྱི་བུམ་མི་མཐུན་ན་ཟེར་དུས་དེ་རེད་བ། ག་སོ་རེད། ད་ལྟ་འདི་སྔོན་མ་དེ་བཤད་པ་རེད། འདི་སྔོན་མ་དེ་སྐད་ཆ་རེད། ད་ལྟའི་དེ་མ་རེད། དེ་བཤད་དེ་དེ་མ་རེད། རེད་མི་འདུག་ད། འདི་བར་དུ་དེ་འདི་བར་དུ་གང་ལྟར་དེ་རེད། སྤྱིའི་རྟེན་ཡིན་པ་བཀག་པ་རེད། ད་གཉིས་པ་དེ་ནས་ཡོན་ཏན་གྱི་རྟེན་ཡིན་པ་བཀག་གི་ཡོད་རེད། ཡོན་ཏན་བསྟན་ཡོད་པ། གལ་ཏེ་གཅིག་པུ་མི་འདོད་ན། བུམ་པའང་གཅིག་ཏུ་མི་འགྱུར་རོ། ལྡན་ཏེ་མཚུངས་པ་མ་ཡིན་ན། དེ་ཀྱང་གཅིག་ཏུ་མི་འགྱུར་རོ་ཞེས་པ་སྟེ་ཟེར་བ་རེད། དེ་ནས་ཁོས་ཟེར་དུས། རྫས་བུམ་པ་ཡོད་རེད་ཟེར། ག་རེ་ཟེར་ན། གཅིག་གཉིས་ལ་སོགས་པའི་ཡོན་ཏན་རྫས་ཐ་དད་པ་རྣམས་ཀྱི་རྟེན་ཡིན་ཟེར་བ་རེད། དེ་འདི་ལ་ལན་སྤྲད་དུས་དེ་ནས་ཡོན་ཏན་དང་རྫས་གཉིས་ཁ་ཁ་སོ་སོ་ཡིན་དུས་སྐབས་ལ་ཟེར་བ། གལ་ཏེ། གཅིག་གི་གྲངས་དེ་བུམ་པ་ཡིན་པར་མི་འདོད་ན། ཨ་ནི་བུམ་པ་ཡང་གཅིག་ཉིད་དུ་འགྱུར་གྱི་མ་རེད་ཟེར་བ་རེད། དེ་འདྲའི་ལབ་འགྲོ་དུས་ག་ལ་ཁོས་ཚུར་ལན་སྤྲད་པ་རེད། བུམ་པ་གཅིག་དང་ལྡན་པས་གཅིག་ཏུ་གྱུར་པར་མ་གཏོགས། གཅིག་བུམ་པ་ཆགས་པ་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ལྡན་ཏེ་མཚུངས་པ་མ་ཡིན་ལ། དེ་ཀྱང་གཅིག་ཏུ་མི་འགྱུར་རོ་ཞེས་པ་སྟེ་ཟེར་བ་རེད། དེ་ནི་ལྡན་ཟེར་བའི་ཚིག་འདི་མཚུངས་པ་གཉིས་ལ་འཇུག་པ་ལ་མ་གཏོགས་མི་མཚུངས་པ་ལ་འཇུག་གི་མ་རེད་ཟེར་བ་རེད། བྱས་ཙང་བུམ་པ་གཅིག་དང་ལྡན་གྱི་གཅིག་བུམ་པ་དང་མི་ལྡན་པ་རེད། རྒྱུ་མཚན་དེས་ན། རྒྱུ་མཚན་དེས་ཀྱང་བུམ་པ་གཅིག་ཏུ་འགྱུར་གྱི་མ་རེད་ཟེར་བ་རེད། གང་ཚེ་རྫས་ཙམ། གང་ཚེ་རྫས་སྤྱི་ཙམ་གསུངས་ན། དེ་ཚེ་གཟུགས་ཅན་ཅི་སྟེ་མིན། གལ་ཏེ་ཕྱི་རྒོལ་གཞན་མིན་ན། གཞུང་ལུགས་རྙེད་པར་བྱ་བར་འགྱུར་ཞེས་པ་སྟེ་ཟེར་བ་རེད། ཡང་འདི་ལ་ཁོ་གི་ཚུར་ཁ་སང་ཁོ་ལ་ཕར་སྐྱོན་བརྗོད་འདི་བྱས་པ་རེད། ཁྱེད་རང་གིས། ཁྱེད་རང་འདི་ལབ་ཀྱི་འདུག་ཟེར་བ་རེད། ཡོན་ཏན་རྫས་ལ་བརྟེན། ཡོན་ཏན་རྫས་ལ་བརྟེན་པ་ཡིན། ཡོན་ཏན་ལ་ཡོན་ཏན་བརྟེན་གྱི་མི་འདུག་ཟེར་དུས་འགལ་བ་ཁས་བླངས་པ་རེད་ཟེར་བ་རེད། འདི་བཤད་པ་རེད། དེ་ལ་གལ་ཏེ། རྫས་ཀྱི་ཆུ་ཤིང་གི་དབྱིབས་ཅི་ཙམ་ཡོད་པ། ཅི་ཙམ་ཡོད་པ། གཟུགས་ཀྱི་ཆུ་ཤིང་གི་དབྱིབས་ཀྱང་ཡིན་པར་འདོད་ན། འདོད་པ་དུས་དེའི་ཚེ་རྫས་ཆེན་པོ་ཡིན་པ་དེ་བཞིན་དུ་གཟུགས་ཀྱང་ཆེན་པོ་ཅི་ཙམ་པའི་དེ་ངེས་པར་དུ་ཡིན་དགོས་རེད་ཟེར་བ་རེད། ད་དེ་འདྲ་ལབ་དུས་ཁོ་གིས་ཚུར་ལ་ལན་ཞིག་སྤྲད་པ། ཚུར་ལན་ག་སྤྲད་ཟེར་ན། ཡོན་ཏན་ལ་ཡོན་ཏན་གཉིས་པ་མི་ལྡན་པ་དེ་ང་ཚོའི་གྲུབ་མཐའ་ཡིན་ཟེར། གྲུབ་མཐའ་ཡིན་དུས་སྐབས་ལ་གཟུགས་ལ་ཕྲ་བ་དང་ཆེན་པོ་བརྟེན་པ་མིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་ཕྱིར་རྒོལ་དེས་མུ་སྟེགས་ཁྱོད་རང་གི་སྡེ་ཚན་ལས་གཞན་མིན་ན། ཁྱོད་ཀྱི་གཞུང་ལུགས་གནོད་བྱེད་དུ། གཞུང་ལུགས་གནོད་བྱེད་དུ་ཨ་ནི་སྐད་ཆ་གཞན་དང་གཞན་རྙེད་པར་བྱ་བ་བཤད་ཆོག་པ་ཡིན་ན་ཡང་། འདི་ནི་མི་རིགས་ཏེ། ག་རེ་ཟེར་ན་ཨ་ནི་ཁྱེད་ཀྱི་གྲུབ་མཐའ་དེ་གསལ་བ་བཀག་པ་ལ་ཞུགས་པ་རེད་ཟེར་བ་རེད། དེ་ནི་ད་འདི་བར་ལ་མ་ག་རེ་བཤད་པ་རེད། འདི་བར་དུ་མཚན་ཉིད་དགག་པ། ད་མཚན་གཞི་དགག་པ་རེད། མཚན་གཞི་དགག་པ། མཚན་ཉིད་ཀྱིས་ཀྱང་མཚན་གཞི་ནི་གང་དུ་གྲུབ་པ་ཡོད། དེ་ནི་གྲངས་སོགས་ཐ་དད་པར་དངོས་པོ་ཡོད་པ་མ་ཡིན་ནོ་ཞེས་པ་སྟེ་ཟེར་བ་རེད། ཟེར་དུས། འདི་ལ་འདིའི་སྐོར་ལ་ཁོས་སྐད་ཆ་བཤད་ཡིན་དགོས་རེད། ག་རེ་ཟེར་ན། གཞན་ཉིད་ལ་སོགས་པ་བཀག་པ་ཡིན་ན་ཡང་། མཚན་གཞི་བུམ་པ་དེ་མ་བཀག་པ་ཡིན་དུས་བུམ་པ་བཞིན་པའི་དངོས་པོ་དེ་བདེན་པར་གྲུབ་པའི་ཚུལ་དུ་ཡོད་ཟེར་བ་ཡིན་ན་ཟེར་བ་རེད། ད་དེ་ལ་དེ་ནས་འདི་བཤད་པ་རེད། མཚན་ཉིད་ཀྱིས་ཀྱང་། ད་མཚན་ཉིད་ཀྱིས་ཀྱང་མཚན་གཞི་བུམ་པ་གང་དུ་ཡང་། ད་འདིར་བ་ག་སུ་རེད། མཚན་ཉིད་ཀྱིས་ཀྱང་མཚན་གཞི་བུམ་པ་ཟེར་མཁན་དེ་གང་དུ་གྲུབ་པ་ཡོད་པ་མིན་པ་རྒྱུ་མཚན་དེས་ན། དེ་ནི་དངོས་པོ་བུམ་པ་ཞེས་བྱ་བ་གྲངས་སོགས་ལས་ཐ་དད་པར་གྲུབ་པའི་རང་གི་ངོ་བོ་རྩ་ནས་ཡོད་པ་མ་ཡིན་ནོ། ད་འདི་བར་དུ་གཞན་སྡེ་བཀག་པ་རེད། ད་དེ་ནི་རང་སྡེ་བཀག་ཡོད་རེད། འདི་རྗེས་ལ། ད་གཉིས་པ་རང་སྡེ་དགག་པ་ནི་ཟེར་བ་རེད། མཚན་ཉིད་རྣམས་དང་སོ་སོ་ནས། མིན་ཕྱིར་བུམ་པ་གཅིག་མ་ཡིན། རེ་རེ་བུམ་པ་མེད་ན་ནི། མང་ཉིད་འཐད་པར་མི་འགྱུར་རོ་སྟེ། ཨ་ནི། གཟུགས་ལ་སོགས་པ་རྣམས་ནི་མཚན་ཉིད་སྣ་ཚོགས་པ་རྣམས་དང་སོ་སོ་ཐ་དད་མིན་པའི་ཕྱིར་ན། བུམ་པ་གཅིག་མ་ཡིན་ཟེར་ན། ཨ་ནི། མང་པོ་དང་ཁ་ཁ་མ་རེད་ཟེར། འོ་ན་མང་པོ་རེད་པས་ཟེར་ན། གཟུགས་སོགས་རེ་རེ་དེ་གཟུགས་སོགས་རེ་རེ་ལ་བུམ་པ་མེད་ན་བུམ་པ་མང་པོ་ཉིད་དུ་འཐད་པར་མི་འགྱུར་རོ་ཟེར། ད་འདི་འདྲ་ལབ་དུས་དེ་ནི་ཚུར་ལ་ལན་སྤྲད་པ་རེད། ག་ཟེར་ན། ཡང་ཁོ་གིས་གཟུགས་ལ་སོགས་པའི་མཚན་ཉིད་དངོས་པོ་རྣམས་ཕན་ཚུན་སྦྱོར་བ་ལས་བུམ་པ་གཅིག་ཏུ་ཆགས་འགྲོ་གི་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་དེའི་ལན་ལ་རེག་ལྡན་རེག་དང་མི་ལྡན་དང་། ལྷན་ཅིག་སྦྱོར་བ་གཞལ་བྱ་མིན། དེ་ཕྱིར་གཟུགས་སོགས་རྣམ་སྦྱོར་བ། རྣམ་པ་ཀུན་ཏུ་རིགས་མ་ཡིན་ཟེར་ན། རེག་བྱ་དང་ལྡན་པ་དང་། རེག་བྱ་དང་མི་ལྡན་པ་རྣམས་ལྷན་ཅིག་ཏུ་སྦྱོར་བ་ཞེས་བྱ་བ་རྩ་བ་ནས་མེད་པ་རྒྱུ་མཚན་དེའི་ཕྱིར་ན། གཟུགས་ལ་སོགས་པ་རྣམས་སྦྱོར་བ་ལས་དུས་རྣམ་པ་ཀུན་ཏུ་བུམ་པ་ཟེར་མཁན་གྱི་རིགས་པ་མ་ཡིན་ཟེར་བ་རེད། ད་དེ་ནས་ཁོ་ཡང་ཁོ་གི་ཚུར་ལན་རེད། དེ་ནས་ད་མཚན་ཉིད་ཁ་སོགས་དེ་ཕྲད་པ་མེད་པ་ཡིན་ན་ཡང་ཚོགས་ཡ་ཡོད་པ་ཡིན་དུས་བུམ་པ་ཡོད་ཆོག་གི་རེད་ཟེར་བ་ཡིན་ན་ཟེར་བ་དེ་ཡང་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། བུམ་པའི་གཟུགས་སོགས་རྣམས་ནི་རེ་རེ་བཞིན་བུམ་པའི་ཡན་ལག་རེད། ཡིན་པ་རྒྱུ་མཚན་དེས་ན་རེ་ཞིག་ཡན་ལག་རེ་རེ་བ་དེ་དག་བུམ་པ་མ་རེད་ཟེར། དེར་མ་ཟད་རྒྱུ་མཚན་གང་གི་ཕྱིར་ཡན་ལག་ཅན་དུ་གྱུར་པའི་བུམ་པ་མེད་པ་རྒྱུ་མཚན་དེས་ན་ཨ་ནི་དེའི་ཡན་ལག་གཟུགས་སོགས་ཀྱང་ཡོད་མ་རེད་ཟེར་བ་རེད། གཟུགས་ཀྱི་ཕུང་པོས་བསྡུས་པའི་གཟུགས་དང་དྲི་ལ་སོགས་པ་རྣམས་ཀུན་ལ་གཟུགས་ཡིན་པ་ཉིད་ནི་མཚན་ཉིད་མི་མཐུན་པ་མ་ཡིན་པའི་ཕྱིར་ན། གཅིག་ལ་བུམ་པ་ཡོད་པར་གྱུར་ཅིང་། གཞན་སྣམ་བུ་སོགས་ལ་ཡོད་པ་མ་ཡིན་པའི་རྒྱུ་མཚན་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་ཡོད་པ་མ་ཡིན་ཟེར་བ་རེད། དེ་ནི་ཁ་སོ་རེད། ཡང་ཁོ་གིས་འདི་ཚུར་ལ་ལན་འདི་སྤྲད་པ་རེད་བ། ད་མཚན་ཉིད་དེ་རྣམས་བུམ་པ་ལས་གཞན་མ་རེད་དེ། དེ་འདྲ་ཡིན་ན་ཡང་དཔེར་ན་གཟུགས། དྲི་རོ་རེག་བྱ་ལ་སོགས་པ་དེ་རྣམས་བུམ་པ་ལས་གཞན་མ་ཡིན་མོད། དེ་འདྲ་ཡིན་ན་ཡང་གཟུགས་དང་རོ་སོགས་ལས་ཐ་དད་པ་བུམ་པ་ཅིག་ཡོད་ཟེར་བ་ཡིན་ན་དེའང་མི་རིགས་ཏེ་ཟེར་བ་རེད། རོ་སོགས་དག་ལས་གཟུགས་གཞན་ཞིང་། བུམ་ལས་མིན་ཞེས་ཁྱོད་འདོད་ན། དེ་རྣམས་མེད་པར་རང་མེད་གང་། དེ་གཟུགས་ལས་གཞན་ཇི་ལྟར་ཡིན་ཟེར་དུས་ད། རོ་ལ་སོགས་པ་དག་ལས། དབང་པོ་རོ་ལ་སོགས་པ་དག་ལས་དབང་པོ་ཐ་དད་ཐ་དད་ཀྱི་གཟུང་བྱ་ཡིན་པས་གཟུགས་གཞན་ཡིན་ཞིང་། བུམ་པ་ལས་གཞན་མིན་ཞེས། དངོས་པོ་སྨྲ་བ་ཁྱོད་ཀྱིས་འདོད་པ་ཡིན་ན། རོ་ལ་སོགས་པ་དེ་རྣམས་མེད་པར་བུམ་པ་རང་ཉིད་མེད་པ་གང་ཡིན་པ་དེ་ནི་གཟུགས་ལས་དེ་བཞིན་དུ་གྱུར་པ་ཇི་ལྟར་ཡིན་ནས་ཅུང་ཟད་ཀྱང་མ་ཡིན་ནོ་ཟེར་བ། ཡ་ད་དེ་རིང་འདི་བཞག་སང་ཉིན་དེ་ང་ཚོ་ད་འགྲོ་དགོས་རེད། ཆ་ཚང་དེ་ལྷག་མ་དེ་འགྲོ་དགོས་རེད།